དབུ་ཁྲིད་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་ནི་དེ་རིང་གཟའ་ཟླ་བའི་ཉིན་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཞབས་སོར་བདེ་བར་འཁོད་དེ། ས་གནས་ཀྱི་བོད་པ་རྣམས་ཀྱིས་དགའ་བསུ་གཟབ་རྒྱས་གནང་སོང་། ༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་ཕྱི་ཟླ་10པའི་ཚེས་15ཉིན་གྱི་ཕྱི་དྲོར་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་ཞབས་སོར་འཁོད་པའི་སྐབས་སུ། ཨ་རིའི་གཞུང་གི་བོད་དོན་འབྲེལ་མཐུད་པ་དང་བཙན་བྱོལ་གཞུང་གི་གནད་ཡོད་མི་སྣ། བོད་དོན་རྒྱབ་སྐྱོར་བ་མང་པོས་གཙོས་བྱས་པའི་རྒྱལ་ས་མངའ་ཁུལ་གྱི་བོད་མི་ཡོངས་ཀྱིས་དགའ་བསུ་གཟབ་རྒྱས་གནང་སོང་། ༸གོང་ས་མཆོག་ནི་ཕྱི་དྲོ་ཆུ་ཚོད་3པ་ཡོལ་ནས་རྒྱལ་ས་ཝ་ཤིང་ཏོན་དུ་ཞབས་སོར་བདེ་བར་འཁོད་པ་དང་། ༸གོང་ས་མཆོག་གཟབ་རྒྱས་ཀྱི་ངང་མགྲོན་ཁང་གི་མདུན་དུ་ཞབས་སོར་འཁོད་མ་ཐག་ཏུ། ཨ་རིའི་གཞུང་གི་བོད་དོན་འབྲེལ་མཐུད་པ་ཕོ་ལ་ཌུ་བིན་སི་ཀི་ལགས་ཀྱིས་ཕེབས་བསུ་གནང་ཡོད་ལ། དེ་བཞིན་དུ་འདི་གར་རྟེན་གཞི་བྱས་ཡོད་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ཇོན་ཨེ་ཁི་ལི། བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་སོགས་གནད་ཡོད་མི་སྣ་མང་པོས་ཕེབས་བསུ་ཞུས་ཡོད། ས་གནས་ཀྱི་བོད་པ་རྣམས་ཀྱིས་སྔ་མོ་ནས་མགྲོན་ཁང་གི་སྒོ་ཁའི་ལམ་ཁ་རུ་རུ་སྒྲིག་བྱས་ཏེ། ༸གོང་ས་མཆོག་ལ་ཕེབས་བསུའི་གྲ་སྒྲིག་གཟབ་རྒྱས་བྱས་ཤིང་། རོ་སོ་ཕྱེ་མར་དང་ཆང་ཕུད་སོགས་ཀྱི་གྲ་སྒྲིག་ཀྱང་འཛོམས་པོ་བྱས་ཏེ། བཀྲ་ཤིས་མཆོད་པ་དང་རྒྱལ་གཞས་སོགས་ཀྱི་རྟེན་འབྲེལ་བཟང་བོ་འཁྲབ་སྟོན་གནང་ཡོད། རྟེན་འབྲེལ་ཡག་པོ་ཡོང་བའི་ཆེད་དུ་ཨ་ནི་རྒྱ་གཞས་འདི་བསླབ་ན་བསམ་སོང་། ཨ་ནི་ཁ་སང་ད་དེ་བསླབ་ནས་ཟླ་བ་གཅིག་དང་ཕྱེད་ཀ་ཙམ་རེད། ཨ་ནི་འདི་བར་དུ་ལ་འདི་ང་ཚོ་འཁྲབ་ཆས་མེད་པ་བྱས། ཨ་ནི་ད་ནི་དཀའ་ངལ་མང་པོ་འཕྲད་སོང་། ཨ་ནི་འདི་ད་འདི་བར་དུ་ལ་ཞྭ་མོ་དང་དེ་འདྲ་ཏིས་ཆུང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 ་དགོས་ཡོད་ཙང་ནི་ང་ཚོ་ནང་ལ་དེ་ཅིག་བཟོ་ཐུབ་སོང་། ད་བཟོ་ར་ད་རྒྱ་གཞས་བཟང་མོ་བཟོ་ར་ད་དེ་འདྲ་ཨ་ནི་དེ་བཟོས་པ་ཡིན། འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཏོན་གྱི་བོད་མི་རྣམས་ཀྱིས་འདས་པའི་ཟླ་བ་གཉིས་ཙམ་གྱི་རིང་གླུ་གར་སྣ་ཚོགས་ཀྱི་ཞལ་སྦྱོང་བྱས་ཏེ། ཨ་རིའི་གྲོས་ཚོགས་ཀྱིས་༸གོང་ས་མཆོག་ལ་གསེར་གྱི་གཟེངས་རྟགས་འབུལ་བའི་མཛད་སྒོའི་ཉིན་མོ་དང་ཕེབས་བསུ་གཟབ་རྒྱས་ཞུ་རྒྱུའི་སྟ་གོན་བྱས་པ་རེད། དེ་བཞིན་དུ་བོད་གཞུང་ཟློས་གར་གྱི་དེ་སྔོན་གྱི་སྒྱུ་རྩལ་པ་ཀརྨ་རྒྱལ་མཚན་ལགས་ཀྱང་ས་གནས་ཀྱི་བོད་པ་རྣམས་ལ་གླུ་གར་གྱི་སློབ་སྟོན་གནང་མཁན་ཞིག་ཡིན་པ་དང་། ཁོང་གིས་ལོ་ཆུང་བྱིས་པ་རྣམས་ལ་རྟེན་འབྲེལ་གྱི་གླུ་གར་མང་དུ་བསླབས་ཡོད། བཀྲ་ཤིས་པ་ཟེར་དེ་ཨ་ནི་རྒྱལ་མཆོག་ལྔ་པ་ཆེན་པོའི་གི་འཁྲུངས་སྐུ་འཁྲུངས་ཡུལ་དང་ཨ་ནི་རྒྱལ་མཆོག་ལྔ་པ་ཆེན་པོའི་གི་ཨ་ནི་སྤྱན་ལམ་བསྟར་བའི་གི་ཅིག་འཁྲབ་ཚན་ཞིག་ཡིན་པ་འདྲ། དེ་ཨ་ནི་འབག་དཀར་པོ་གོན་དགོས་ཀྱི་རྒྱུ་མཚན་དེ་ཨ་ནི་གྲུབ་ཐོབ་ཐང་སྟོང་རྒྱལ་པོ་ཨ་ནི་མཆོག་ནས་ཨ་ནི་བོད་ཀྱི་ལ་ཨ་ནི་རྒྱལ་ཁབ་ལ་ཡ་བླ་ན་མེད་པའི་གི་བཀའ་དྲིན་ཆེན་པོ་སོང་ཙང་གྲུབ་ཐོབ་ཐང་སྟོང་རྒྱལ་པོ་ལ་ཡ་ཕྱི་ཚུལ་བྱས་པས་ན་དགུང་ལོ་160ཙམ་འདྲ་བཞུགས་ཚུལ་འདི་འདྲ་བསྟན་བཞག་དེ་རྟགས་རྟེན་འབྲེལ་ཆེད་དུ་ང་ཚོ་བཀྲ་ཤིས་པ་འདུག་འཁྲབ་ཀྱི་ཡོད། གཟའ་ཟླ་བའི་ཉིན་༸གོང་ས་མཆོག་ཨ་རིའི་རྒྱལ་ས་ཝ་ཤིང་ཏོན་གྱི་བཞུགས་གནས་མགྲོན་ཁང་དུ་ཞབས་སོར་བཀོད་པའི་སྐབས་སུ། རྟེན་འབྲེལ་གྱི་ཆོས་གར་གཟབ་རྒྱས་གནང་ཡོད་ལ། ༸གོང་ས་མཆོག་གིས་བྱམས་བརྩེའི་འཛུམ་མདངས་དང་བཅས་བོད་མི་རྣམས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་ཤིང་། ཕེབས་བསུ་ལ་བཅར་མཁན་རྣམས་ལ་དགའ་བས་རབ་ཏུ་མཉེས་ཡོད། ཨ་རིའི་རྒྱལ་ས་མངའ་ཁུལ་གྱི་བོད་མི་རྣམས་ཀྱིས་༸གོང་ས་མཆོག་གི་ཕེབས་ཐེངས་རེ་རེ་ལ་ཕེབས་བསུ་གཟབ་རྒྱས་གནང་བ་ཡིན་ལ། ཐེངས་འདིར་དམིགས་བསལ་གྱིས་གྲ་སྒྲིག་བྱས་ཡོད་ཟེར། སྤྱིར་བཏང་གི་ད་སྐུ་མདུན་ག་དུས་ཆིབས་བསྒྱུར་གནང་བ་ན་ང་ཚོ་གྲ་སྒྲིག་བྱེད་དགོས་ཡིན་ན། ད་ཐེངས་དམིགས་བསལ་དེ་ག་རེ་ཟེར་ན་ཅིག་ཨ་མི་རི་ཀའི་གི་ད་གང་ཅི་གྲོས་ཚོགས་ཀྱི་རྟགས་མ་ཆེ་ཤོས་དེ་གསེར་གྱི་གཟེངས་རྟགས་དེ་སྐུ་མདུན་ཕུལ་དུས་ཙམ་པ་ལ་ང་ཚོས་དམིགས་བསལ་གྱི་བོད་མི་ཚོའི་ངོས་ནས་དགའ་དགའ་སྤྲོ་སྤྲོ་བྱེད་ཡ་དེ་སོང་ཙང་ང་ཚོ་དེ་གཞས་དེ་སྦྱང་བ་ཙམ་མ་ཚད་པའི་གི་ཏ་རིག་17ཉིན་ག་ལ་ཡང་ང་ཚོའི་རྒྱལ་ས་མངའ་ཁུལ་བོད་མཐུན་ཚོགས་ངོས་ནས་དམིགས་བསལ་གྱི་ད་གང་ཅི་མཉམ་གཞས་ཅིག་ང་ཚོས་རྩོམ་ཡོད་རེད། འདི་ང་ཚོ་ད་ལྟ་སྦྱང་ཡ་ཡིན། དེ་འདྲ་ཞིག་མཉམ་གཞས་འདི་གི་གླུ་ཚིག་ནི་བོད་ཀྱི་སྲིད་དོན་བཙོན་པ་ཟུར་པ་སྟག་སྣ་འཇིགས་མེད་བཟང་པོ་ལགས་ཀྱིས་ཆེད་དུ་བརྩམས་པ་ཡིན་ལ། འདི་ག་རྒྱལ་ས་མངའ་ཁུལ་གྱི་བོད་པ་ཆབ་པ་སྐལ་བཟང་ལྷ་མོ་ལགས་ཀྱིས་དབྱངས་སྦྱར་ཏེ་བསྒྲིགས་ཤིང་། ཕྱི་ཟླ་10པའི་ཚེས་17སྟེ་གཟའ་ལྷག་པའི་ཉིན་ཨ་རིའི་གྲོས་ཚོགས་ཀྱིས་༸གོང་ས་མཆོག་ལ་གསེར་གྱི་གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོ་གྲུབ་རྗེས། ས་གནས་ཀྱི་བོད་པ་རྣམས་ཀྱིས་གྲོས་ཚོགས་ཀྱི་ཕྱི་ལོགས་སྤང་ཁའི་སྟེང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་ལ་གཟིགས་འབུལ་ཞུ་རྒྱུ་ཡིན་པ་རེད། ཕྱི་ཟླ་10པའི་ཚེས་17གྱི་ཉིན་ཏེ་གཟའ་ལྷག་པའི་ཉིན་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་ལ་ཨ་རིའི་གྲོས་ཚོགས་ཀྱིས་གསེར་གྱི་གཟེངས་རྟགས་འབུལ་བའི་སྐབས་སུ། འདི་ག་ཨ་རིའི་རྒྱལ་ས་དང་རྟེན་གཞི་བྱས་ཡོད་པའི་བོད་པ་རྣམས་གཙོས་བྱས་པའི་ས་གནས་ག་ས་གང་ནས་ཡོང་བའི་བོད་མི་རྣམས་ཀྱིས་གཞས་སྣ་མང་པོ་ཞིག་འཁྲབ་སྟོན་གནང་རྒྱུ་ཡིན་པ་རེད། ཨ་རིའི་རྒྱལ་ས་དང་ན་ཡོད་པའི་ཨ་རིའི་རླུང་འཕྲིན་ཁང་གི་པད་མ་རྡོ་རྗེ་ཡིན།